ཀྲུང་གོ་རྒྱལ་ཁབ་ནི་འཛམ་གླིང་དུ་སྐད་གྲགས་ཆེ་བའི་དཔལ་ཡོན་དར་བའི་གནའ་བོའི་རྒྱལ་ཁབ་བཞི་ཡི་ནང་གི་གཙོ་བོ་ཞིག་ཡིན་པས། གནའ་རྫས་རྟོག་ཞིབ་ཐད་ནས་གྲུབ་འབྲས་ཆེན་པོ་ཐོབ་ཡོད། ལྷག་པར་དུ་མདོ་དབུས་མཐོ་སྒང་ནས་གནའ་རྫས་དང་གནའ་ཤུལ་མང་དག་ཅིག་གསར་དུ་རྙེད་པ་དེ་དག་ལས། རང་རྒྱལ་གྱི་མིའི་རིགས་ཀྱི་ཐོག་མའི་འབྱུང་ཁུངས་དང་བསྐལ་བ་ཡ་ཐོག་གི་རིག་གནས། ཀྲུང་ཧྭའི་དཔལ་ཡོན་དར་ཚུལ། གཅིག་གྱུར་གྱི་མི་རིགས་མང་བའི་རྒྱལ་ཁབ་ཀྱི་ལོ་རྒྱུས་འཕེལ་རིམ་ལ་གསོན་ཉམས་ལྡན་པའི་གསལ་བཤད་བྱུང་བ་དང་། ཟབ་ཅིང་རྒྱ་ཆེ་ལ་ཕུན་སུམ་ཚོགས་པའི་ཀྲུང་ཧྭའི་དཔལ་ཡོན་གྱི་གཟི་ཉམས་གསོན་པོ་ཞིག་མཚོན་ཡོད་པ་རེད། འོ་ན་མདོ་དབུས་མཐོ་སྒང་དུ་གསར་རྙེད་བྱུང་བའི་རྡོ་ཆས་གསར་རྙིང་དུས་ཀྱི་གནའ་ཤུལ་གནའ་རྫས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་སི་ཁྲོན་ཞིང་ཆེན་ཏང་གི་འཛུགས་སྐྲུན་དུས་དེབ་ཁང་གི་སྤྱི་ཁྱབ་རྩོམ་སྒྲིག་གཞོན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས་མདོ་དབུས་མཐོ་སྒང་དུ་བྱུང་བའི་རྡོ་ཆས་གསར་རྙིང་གི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས། བཀྲ་ཤིས་བདེ་ལེགས། དེ་ནས་སྤྱིར་ན་མཚོ་བོད་མཐོ་སྒང་ནས་གསར་རྙེད་བྱུང་བའི་གི་དེ་ནས་གནའ་ཤུལ་དང་གནའ་རྫས་དེ་དག་ནི་དེ་ནས་རང་རྒྱལ་གྱི་དེ་མིའི་རིགས་ཀྱི་ཐོག་མ་གི་འབྱུང་ཁུངས་དང་། བསྐལ་པ་ཡ་ཐོག་གི་རིག་གནས་དང་། ཀྲུང་ཧྭ་ཡི་དཔལ་ཡོན་དར་ཚུལ། དེ་ནས་གཅིག་གྱུར་གྱི་མི་རིགས་མང་བའི་རྒྱལ་ཁབ་ཀྱི་ལོ་རྒྱུས་འཕེལ་རིམ་ལ་གསོན་ཉམས་ལྡན་པའི་གསལ་བཤད་བྱུང་བ་དང་། དེ་ནས་ཟབ་ཅིང་རྒྱ་ཆེ་ལ་ཕུན་སུམ་ཚོགས་པའི་ཀྲུང་ཧྭ་དཔལ་ཡོན་གྱི་བརྗིད་ཉམས་གསོན་པོ་ཅིག་མཚོན་ཡོད་པ་རེད། དེ་ནས་ངས་འདི་ན་ལ་པར་རིས་ཅིག་འདི་འདྲ་གི་པར་རིས་ཅིག་བསྟན་གྱི་ཡིན། ད་འདི་པར་རིས་དེ་ནི་ཅི་འདྲ་ཟེར་ན། ད་སྔོན་ཆད་ང་ཚོ་མཚོ་བོད་མཐོ་སྒང་དེ་ད་ཅི་འདྲ་བྱས་ནས་བྱུང་བ་རེད་ཟེར། ད་ཚན་རིག་པ་རྣམ་པ་གི་བཤད་སྟངས་དེ་ཅི་འདྲ་ཅིག་རེད་ཟེར་ན། དེ་ནི་ཧ་ལམ་གི་ད་སྤྱིར་བཏང་ང་ཚོ་དེ་ས་ཡི་གོ་ལ་དེ་བྱུང་ནས་ད་བར་ལ་ཡོངས་གྲགས་ཀྱི་བཤད་ཚུལ་དེ་ལོ་450000་ལྷག་དང་460000་འདྲ་ཅིག་བཤད་སྲོལ་ཡོད་རེད། དེ་ནི་དེའི་གི་ཐོག་ནས་ལོ་5000་ནང་ཚུད་ཀྱི་ཐོག་ལ་དེ་ནི་ས་ཡི་གོ་ལ་ཐོག་དེ་ན་ལ་དེ་ནི་གཡོ་འགུལ་མང་པོ་ཞིག་བྱུང་། ད་དཔེར་ན་ས་འགུལ་མང་པོ་གི་གཡོ་འགུལ་དྲག་པོ་མང་པོ་ཐེངས་མ་མང་པོ་ཅིག་བྱུང་ཡོད་རེད་ཟེར། དེ་ནི་ལྷག་པར་དུ་དེ་ནི་ལོ་66500་ཚུན་ཆོད་ལ་དེ་ནི་ང་ཚོ་དེ་ཧི་མ་ལ་གི་ས་གཞི་དང་ཡོ་རོབ་དང་དེ་ནི་ཨེ་ཤ་ཡ་གི་སྐམ་ས་ཆེན་པོ་དེ་གཉིས་གདོང་གཏུག་བརྒྱབ་ནས། དེ་ནི་རིམ་བཞིན་དུ་ང་ཚོ་དེ་གཉིས་ཚུར་བཅད་ཡོང་དུས་དེ་ན་ལ་མཚོ་བོད་མཐོ་སྒང་དེ་རིམ་བཞིན་དུ་ཡར་བཤུད་ཡོད་པ་ཅིག་རེད་ཟེར། དེ་ནི་ང་ཚོ་ལོ་66000་ནས་དེ་ནི་རིམ་བཞིན་དུ་ཇེ་མཐོ་ཇེ་མཐོ་བྱུང་ནས། ད་ད་ལྟ་དེ་མཚོ་བོད་མཐོ་སྒང་གི་དཔེ་བཞག་ན་ང་ཚོ་འཛམ་གླིང་གི་ཆེས་མཐོ་བའི་གི་རི་ཇོ་མོ་གླང་མ་འདྲ་ཅིག་ཡིན་ན། དེ་ནི་ང་ཚོ་སྔ་རྗེས་དུ་ཐེངས་མ་གསུམ་འདྲ་ཅིག་བརྟག་དཔྱད་བྱས་མྱོང་ཟེར་བ། 1975་ལོ་ལ་བརྟག་དཔྱད་བྱས་པའི་སྐབས་སུ་དེ་ནི་སྨི་མཐོ་ཚད་ཀྱི་སྨི་དེ་འདི་དང་8482་གི་ལྷག་ཅིག་འདུག་དེ་ནས་ཡང་དུ་དེ་ནས་ན་ནིང་གཞེས་ནིང་རེད་པ། 2020་ལོ་ལ་ང་ཚོ་གི་ཀྲུང་གོ་གི་དེ་རི་འཛེག་ཚོགས་པ་དེ། དེ་ནས་ང་ཚོ་བརྟག་དཔྱད་ཚོགས་པ་ལ་ཇོ་མོ་གླང་མ་ལ་ཡང་དུ་བརྟག་དཔྱད་བྱས་པའི་སྐབས་སུ། དེ་ནས་དེ་ར་གི་ལོ་15་གི་དེ་ནས་ནང་ལ་ད་སྨི་དེ་འདྲ་བཞི། སྨི་4་དང་ད་གྲངས་ཆུང་4་ལྷག་ཅིག་ད་ཡར་ཇེ་མཐོ་དུ་སོང་ཡོད་པ་རེད་འདུག་ཟེར་འདུག་ད་དེའི་ཐོག་ནས་བལྟས་དགོས་ན་ང་ཚོ་མཚོ་བོད་ཀྱི་མཐོ་སྒང་དེ་ད་རུང་ལ་མུ་མཐུད་ནས་ཡར་དེར་ཇེ་མཐོ་ཇེ་མཐོ་འགྲོ་དགོས་པའི་གི་དེ་འདྲ་ཅིག་རེད། དེ་ནས་དེའི་ཐོག་ནས་བལྟ་དགོས་ན་ང་ཚོ་མཚོ་བོད་མཐོ་སྒང་དེ་ནི་འཛམ་གླིང་གི་ཆེས་མཐོ་བའི་གི་མཐོ་སྒང་ཞིག་དང་། གཏིང་ཟབ་ཤོས་ཀྱི་མཐོ་སྒང་ཅིག་དེ་ནི་ང་ཚོ་ལོ་ན་ཆུང་ཤོས་ཀྱི་དེ་ནི་མཐོ་སྒང་ཞིག་རེད་ཟེར་ནས། ད་ཚན་རིག་པ་གི་དེ་ན་གི་བརྟག་དཔྱད་ཀྱི་མཇུག་འབྲས་ཅིག་ཁྱབ་བསྒྲགས་བྱས་འདུག་དེ་ནི་དེའི་ཐོག་ནས་ང་ཚོ་མཚོ་བོད་མཐོ་སྒང་གི་ཐོག་དེ་ན་ལ་དེ་ནི་གི་གསང་བའི་གི་གནས་མང་པོ་ཅིག་ད་འབྱུང་དང་འབྱུང་བཞིན་པ་རེད། དེ་ནི་ངས་འདི་ན་ལ་ཡང་འདྲ་པར་ཅིག་བསྟན་གྱི་ཡིན། འདི་ནི་ང་ཚོ་2019་ལོ་གི་ཟླ་5་པའི་ཚེས་པ་2་ལ་ཀན་ལྷོ་གི་བྲག་དཀར་ཟེར་ས། བྲག་དཀར་གི་དེ་གི་མཁའ་འགྲོའི་ཕོ་བྲང་ཟེར་ས་ནས་ རྙེད་ཡོང་བ་གི་མི་གི་རིགས་ཀྱི་མ་འགའ་ད་མེ་ནེ་ཟེར་རེད་པ། མ་འགའ་མ་འགའ་གི་དེ་འདྲ་གི་འགྱུར་རྡོ་ཅིག་རྙེད་འདུག་དེ་ནི་ཚན་རིག་པར་གི་དེ་ནི་དེང་རབས་ཀྱི་ཆེས་གསར་ཤོས་ཀྱི་འཕྲུལ་ཆས་ཀྱི་བརྟག་དཔྱད་བྱེད་པའི་སྐབས་ལ་དེ་ནི་འདིའི་མ་འགའ་འདི་ལ་ལོ་ཁྲི་16་གི་ལོ་རྒྱུས་འདུག་ཟེར་ནས་ཁྱབ་བསྒྲགས་བྱས་འདུག་དེ་ནས་2019་ལོ་ལ་དེ་ནས་ང་ཚོ་འདི་གི་གསར་རྙེད་འདི་འཛམ་གླིང་གི་གསར་རྙེད་ཆེན་པོ་10་གི་ནང་ལ་བདམས་འདུག་དེ་ནས་དེའི་གི་ངོས་ནས་བཤད་དགོས་ན་ང་ཚོ་ད་མཚོ་བོད་མཐོ་སྒང་གི་ཐོག་ནས་མི་གི་རིགས་ཀྱི་ད་འབྱུང་ཁུངས་ཀྱི་འགྱུར་རྡོ་ལ་ནི་བརྟག་དཔྱད་བྱས་ན་མི་གི་རིགས་ཀྱི་འབྱུང་ཁུངས་དེ་འདི་ད་ལྟ་ལོ་ཁྲི་16་ཡན་ལ་ཡོད་པ་ཅིག་གི་ད་དེ་འདྲ་གི་བདེན་དཔང་ཅིག་རྙེད་འདུག་དེ་ནི་སྤྱིར་བཏང་འདྲ་ཅིག་ན་ང་ཚོ་གི་དེ་མི་གི་འགྱུར་རྡོ་དེ་འདྲ་གི་ཁོ་རང་གི་ད་མི་གི་བརྗོད་པ་དེ་ཅི་འདྲ་ཅིག་རེད་ཟེར་ན། ང་ཚོ་འདི་གི་ཏན་ནི་སོ་བ་ཟེར་མཁན་གི་དེ་གི་མི་རིགས་རེད། མི་གི་རིགས་དེ་འདི་རེད་འདུག་ཟེར། ཏན་ནི་སོ་བ་ཟེར་མཁན་དེ་སྔན་ཆད་ཧ་ལམ་གི་ང་ཚོ་གི་ལོ་ཁྲི་30་ཡན་གི་དེ་འདྲ་གི་གནའ་བོའི་གི་མི་གི་རིགས་ཅིག་རེད་ཟེར། དེ་ནས་ལོ་ཁྲི་28་ནས་དེ་ནས་ནེའོ་ནིང་གི་ཅིན་སན་ཟེར་ས་གི་དེ་ཕྱོགས་ནས་ཁོ་རང་གི་ད་གཏན་སྡོད་བྱས་དགོས་པ་ཅིག་རེད་ཟེར། དེ་ནས་ནི་ལོ་ཁྲི་8་ཡན་ཡན་ལ་ཁོ་ཚོ་མི་གི་རིགས་དེ་འདྲ་པེ་ཅིང་གི་དེ་ནས་བྱང་ཕྱོགས་ལ་སོགས་པ་གི་ས་ཆ་མང་པོ་ཅིག་བདག་པོ་ཅིག་བཟུང་འདུག་ཟེར། དེ་ནས་དེའི་གི་རྗེས་སུ་ལ་དེ་ནས་ཀྲུང་ཧྭ་གི་ས་གི་ག་ས་ག་ལ་དེ་ནས་ཡར་མི་གི་དེ་ནས་ད་གནས་སྤོ་བྱས་ནས་ཐེངས་མང་པོ་ཅིག་སོང་ནས་རིམ་གྱིས་དུ་ཕར་མཐོ་སོང་བ་ལྟ་བུ་ཅིག་རེད། དེ་ནས་མཐར་ལོ་ཁྲི་2་ནས་3་གི་བར་ལ། དེ་གི་སྔོན་ལ་དེ་ནས་ད་དེ་མི་དེ་གི་མི་གི་རིགས་དེ་འདི་གི་ཤི་པོ་ནི་ཡ་ཟེར་ས་དེ་ནས་དེ་ནས་མེད་སོང་བ་ཅིག་རེད་ཟེར། རྩ་ནས་མེད་སོང་བ་ཅིག་རེད་འདུག་ཟེར། དེ་ནས་རེད་ཀྱང་ད་རེས་དེ་ནས་ང་ཚོ་མཚོ་བོད་མཐོ་སྒང་ཐོག་ནས་དེ་ནས་མི་གི་རིགས་ཀྱི་འགྱུར་རྡོ་དེ་ཡོང་རྒྱུ་དེ་སྔན་མ་ཁོ་རང་ཡང་མཚོ་བོད་མཐོ་སྒང་ཐོག་ལ་ཡོད་པའི་གི་མི་ཅིག་ཡིན་པ་ཡང་གསལ་བཤད་བྱས་འདུག་དེ་ནས་འོག་ལ་འདི་ར་ལ་པར་ཁ་ཤས་ཡོད། པར་དང་པོ་དེ་དེ་ནས་ང་ཚོ་འདི་གི་མི་གི་འགྱུར་རྡོ་རྙེད་ས་གི་དེ་གི་དེ་ཁུངས་ཅིག་རེད། དེ་ནས་མི་གཉིས་པ་འདི་ད་ང་ཚོ་ད་འདི་གི་མཁའ་འགྲོ་གི་ཕོ་རོང་ཟེར་ཡ་དེ་ས་གནས་ཐོག་དེ་ན་ལ་ཁོ་ཚོ་གི་ཡི་གེ་སྦྱར་ནས་དེ་ན་ལ་ད་ལྟ་གི་ཅིག་ལྗོངས་རྒྱུ་བྱེད་ས་རྣམ་པ་ཅིག་དེ་འདྲ་ཅིག་རེད་འདུག་དེ་ནས་འོག་གི་པར་འདི་ད་དེ་གི་དོང་དེ་ནས་ཕུ་ཁུང་དེ་གི་ནང་ནས་རྙེད་པའི་གི་ད་འདི་འགྱུར་རྡོ་གི་པར་དེ་རེད། དེ་ནས་གོང་གི་གནས་ནས་ད་དེ་གི་བལྟས་དགོས་ན། ང་ཚོ་མཚོ་བོད་མཐོ་སྒང་གི་ཐོག་ཏུ་མི་གི་འགྲོ་བ་དེ་འདི་དེ་བྱུང་བའི་གི་ལོ་ཚད་དེ་ལ་ད་སྔན་པ་ལོ་ཚད་དེ་ཧ་ཅང་དེ་ནི་སྔོན་མ་སྔོན་མ་ཅིག་ཡིན་རྒྱུ་གི་དེ་འགྲེལ་བཤད་དེ་གསལ་པོ་ཅིག་གི་བདེན་དཔང་དེ་འདི་རེད་འདུག་འོ་ན་མདོ་དབུས་མཐོ་སྒང་དུ་གསར་རྙེད་བྱུང་བའི་རྡོ་ཆས་གསར་རྙིང་གི་གནའ་རྫས་དེ་དག་ཅི་འདྲ་ཡིན་རྒྱུ་རེད་ཟེར་ན། དེ་ནི་དེ་མ་ཟད་པ་ང་ཚོ་མཚོ་བོད་མཐོ་སྒང་གི་ཐོག་ནས་དེ་ནི་རྡོ་ཆས་གསར་རྙིང་གི་དེ་ནི་གནའ་རྫས་དང་གནའ་ཤུལ་མང་པོ་ཅིག་ཀྱང་དེ་ནི་རྙེད་དང་རྙེད་བཞིན་པ་ཅིག་རེད། དེ་ནི་སྤྱིར་བཏང་ད་ང་ཚོ་རྡོ་ཆས་གསར་རྙིང་ཟེར་ཡོང་དུས་ཀྱི་དེ་ང་ཚོ་དུས་ཚོད་བགར་སྟངས་དེ་ལ་ཡང་ང་ཚོ་ཆ་རྒྱུས་ཅུང་ཟད་བྱས་ན། ད་དེ་ཕྱོགས་གསུམ་འདྲ་ཅིག་གི་ཐོག་ནས་དེ་དབྱེ་བ་དེ་ཕྱེ་དགོས་སུ་འདུག་དང་པོ་དེ་ང་ཚོ་དུས་ཚོད་ཀྱི་ཆ་ནས་བཤད་དགོས་ན། རྡོ་ཆས་གཉིས་པ་ཟེར་བ་གི་དུས་ཚོད་དེ་འདི་ཕལ་ཆེར་གྱི་ལོ་ཁྲི་300་ནས་ལོ་ཁྲི་1། དེ་གཉིས་ཀྱི་བར་ལམ་གྱི་བྱུང་བ་གི་ད་རིག་དངོས་དེ་ཚོ་ལ་རྡོ་ཆས་གཉིས་པ་གི་དུས་རབས་ཟེར་གྱི་འདུག་དེ་ནི་རྡོ་ཆས་གསར་པ་གི་དུས་རབས་དེ་འདི་མཚམས་བཞག་ས་དེ་ལོ་ཁྲི་1་ནས་དེ་ནི་ལོ་5000། དེ་ནི་ད་ནས་མར་ཀྱང་ལོ་2000་ཡན་ཆོད། ད་དེའི་མཚམས་དེ་ལ་རྡོ་ཆས་གསར་པ་གི་དུས་རབས་ཟེར་གྱི་འདུག་དེ་ནི་རྡོ་ཆས་ཟེར་གི་རྡོ་ཆས་གསར་རྙིང་ཟེར་དུས་ཕྱོགས་གཞན་ཞིག་ནས་ང་ཚོ་ལག་ཤེས་ཀྱི་ཆུ་ཚད་མཐོ་དམའ་གི་ཐོག་ནས་ད་ར་ཡང་དབྱེ་བ་ཕྱེ་གཏོང་གི་འདུག་རྡོ་ཆས་གཉིས་པ་གི་དུས་སྐབས་དེ་ང་ཚོ་རྡོ་ཆས་དེ་བྱེད་པའི་སྐབས་སུ་དེ་ནས་ཁོ་རང་གི་ལག་རྩལ་དེ་དེ་འདྲ་སྔ་དྲགས་མིན་པའི་གི་དབང་གིས་ད་རྡོ་དེ་འདི་བརྡུངས་ནས། དཔེར་ན་རྡོ་གི་ལག་ཆ་ཅིག་བྱེད་དགོས་ན། ད་ན་རུས་པ་ལ་སོགས་པ་དང་། ཡང་ན་ཅི་ཟེར་དགོས་རེད་གི། ད་རྡོ་འདྲ་འདྲ། དེ་ནི་ཅུང་ཅུང་ཤིང་འདྲ་འདྲ་སྲ་མོ་གི་དེ་ནི་རྡོ་དེ་བརྡུངས་ནས་རྡོ་གི་ལག་ཆ་བྱེད་དགོས་པ་དེ་འདྲ་ཅིག་རེད་འདུག། རྡོ་ཆས་གསར་མ་གི་དུས་འདྲ་ཅིག་ན་ད་རྡོ་དེ་ཡང་ལས་སྟངས་ཀྱི་ཆ་ནས་ལག་ཤེས་དེ་ཅུང་ཇེ་ལེགས་དུ་སོང་ནས་ད་རྡོ་བརྡར་རྒྱུ་ལ་སོགས་པ་གི་ཡང་རྡོ་གི་ལག་ཆས་དེ་ཚོ་ལ་ཡང་རྡོ་ཆས་རྙིང་པ་དང་མི་འདྲ་བ་གི་ཅུང་ཡང་ལག་ཤེས་གསར་པ་ཡོད་ས་རེད། དེ་ནི་ང་ཚོ་འཚོ་བ་རོལ་སྟངས་ཀྱི་ཐོག་ནས་བཤད་དགོས་ན་ནི། རྡོ་ཆས་རྙིང་མའི་གི་དུས་སྐབས་དེ་ནི་གཙོ་ཆེ་བ་ད་རི་དྭགས་བདའ་ནས་འཚོ་བ་བསྟེན་རྒྱུ་དེ་གཙོ་བོ་དེ་ཡིན་ས་རེད། རྡོ་ཆས་གསར་པ་གི་དུས་དེ་ན་ལ་གཙོ་ཆེ་བ་ཞིང་ལས་དང་འབྲོག་ལས་ཀྱི་དར་ཡོད་པ། ད་དེ་འདྲ་ཅིག་རེད་འདུག། རྡོ་ཆས་གསར་རྙིང་གི་གོ་བ་དེ་ལེན་སྟངས་འདྲ་ཅིག་ཕལ་ཆེར་དེ་འདྲ་ཅིག་ཡིན་ས་རེད། འོ་ན་ཉེ་ཆར་ཁམས་འདབ་པ་རྫོང་འཕན་རུང་ནས་ཐོན་པའི་རྡོ་ཆས་གཉིས་པའི་གནའ་རྫས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། དེ་ནས་ང་ཚོ་འོག་ལ་གཙོ་བོ་དེ་ནས་མཚོ་བོད་མཐོ་སྒང་ནས་བྱུང་བའི་གི་རྡོ་ཆས་གསར་རྙིང་གི་གནའ་ཤུལ་ཁ་ཤས་ཀྱི་ངོ་སྤྲོད་བྱེད་རྒྱུ་ཡིན། ད་སྤྱིར་བཏང་རྡོ་ཆས་གསར་རྙིང་གི་འདི་གི་དུས་སྐབས་ལ་བྱུང་ཚུལ་དེ་མཚོ་བོད་མཐོ་སྒང་ཐོག་ནས་མང་པོ་འདྲ་ཅིག་རེད་འདུག། དཔེར་ན་ང་ཚོ་ད་དུང་འདབ་པ་རྫོང་གི་འཕན་རུང་ཟེར་ས་དེ་ནས་ཡོང་ཟིག་གི་དེ་ནི་ང་ཚོ་རྡོ་ཆས་རྙིང་མ་གི་དུས་ཀྱི་རྡོ་གི་སྟ་རེ་འདྲ་དང་། དེ་ནས་དེ་མ་ཡིན་པ་ང་ཚོ་མཚོ་སྔོན་གི་ཕྱོགས་ནས་འདི་གི་དུ་ལམ་ཟེར་བ་དེ་གི་ཐོག་ནས་གནའ་བོའི་གི་བང་སོ་ཧ་ལམ་2000་ལྷག་ཅིག་རྙེད་འདུག། དེ་ནས་ལྷ་ས་གི་ཆུ་སྒང་ཟེར་བ་འདྲ་དང་། དེ་ནས་ཆབ་མདོ་གི་མཁར་རུ་ཟེར་གི་གནའ་ཤུལ་འདྲ་འདྲ་དང་། དེ་ནས་དེ་མ་ཡིན་པ་ང་ཚོ་གི་ཁམས་ཕྱོགས་གི་ཕྱོགས་ནས་ད་བྲག་མགོ་ཟེར་བ་འདྲ་འདྲ་དང་། ད་ང་ཚོ་ཕྱག་ཕྲེང་འདྲ་འདྲ་དང་། སྡེ་དགེ་དཔལ་ཡུལ། དེ་ནས་རྒྱལ་རོང་ལ་སོགས་པ་གི་ད་ཕལ་ཆེར་རྫོང་ཁག་མང་པོ་ཅིག་ལ་དེ་ནས་འདི་གི་དུ་སྒང་གི་རྡོ་ཆས་གསར་པ་གི་དུས་ལ་ད་མེད་མཁན་ཡོད་ས་མ་རེད། ཧ་ཅང་མང་པོ་མང་པོ་རེད་འདུག། དེ་གི་ནང་གཙོ་བོ་དེ། དེ་ནས་དེ་རིང་འདི་ལ་ངས་པར་ཅིག་བསྟན་གྱི་ཡིན། འདི་པར་འདི་འདི་རེད། ད་འདི་པར་འདི་འདི་ག་ནང་གི་པར་རེད་ཟེར་ན། ང་ཚོ་འདབ་པ་རྫོང་གི་འཕན་རུང་ཟེར་ས་ནས་ཐོན་ཡོང་བའི་གི་རྡོ་ཆས་གཉིས་པ་གི་རྡོ་གི་སྟ་རེ་གི་འདི་ན་གི་པར་ཅིག་རེད། ད་འདི་ཧ་ཅང་གི་གལ་ཆེན་པོ་ཅིག་རེད། འདི་སྤྱིར་བཏང་གི་ང་ཚོ་འདི་བོད་ལྗོངས་ཀྱི་དུས་ཚོད་འདྲ་ཅིག་ཡིན་ན་2019་ལོ་ནས་ད་འདི་རྡོ་ཆས་དེ་གསར་པ་དེ་རྙེད་འདུག། དེ་ནས་ང་ཚོ་མངོན་སུམ་ད་འདི་རྡོ་ཆས་འདི་འདི་ལ་བརྟག་དཔྱད་བྱེད་ཞིབ་འཇུག་བྱེད་རྒྱུ་གི་དུས་ཚོད་འདྲ་དེ་འདི་ད་2020་ལོ་ནས་འགོ་བཟུང་ནས། དེ་ནས་སྔ་རྗེས་དུ་ང་ཚོ་སི་ཁྲོན་གི་གནའ་རྫས་རྟོག་ཞིབ་ཞིབ་འཇུག་ཁང་ལ་སོགས་པར་གི་དེ་ནས་ཞིབ་འཇུག་གི་ལས་ཁུངས་མང་པོ་ཅིག་གིས་འདི་ལ་བརྟག་དཔྱད་བྱས་འདུག། བརྟག་དཔྱད་བྱས་པའི་གི་ད་མཇུག་འབྲས་འདྲ་ཅིག་ཡིན་ན་2021་ལོ་རྒྱལ་ཡོངས་ཀྱི་གནའ་རྫས་ཆེན་པོ་10་གི་ནང་ལ་དེ་ནི་འདབ་པ་གི་འཕན་རུང་གི་རྡོ་གི་སྟ་རེ་འདི་ཚུད་འདུག། དེ་ནི་དེ་མ་ཡིན་པ་ང་ཚོ་སི་ཁྲོན་གི་ང་ཚོ་山西队 ད་སི་ཁྲོན་ལ་གཙོ་བོ་དེ་འདྲ་གཉིས་ཚུད་འདུག། དེ་ནི་དེའི་གི་ཐོག་ནས་བཤད་དགོས་ན་ང་ཚོ་གི་འདབ་པ་འཕན་རུང་ནས་ཡོང་བའི་གི་རྡོ་ཆས་རྙིང་མའི་གི་དུས་ཀྱི་རྡོ་གི་སྟ་རེ་འདི་གལ་ཆེན་པོ་ཡིན་པ་བཅས་དེ་མཚོན་འདུག། དེ་ནས་ཆེད་མཁས་པར་གི་དེ་ནས་བརྟག་དཔྱད་ཞིབ་འཇུག་གི་ད་མཇུག་འབྲས་འདྲ་འདྲ་དེ་ཅི་རེད་ཟེར་ན། ང་ཚོ་འདབ་པ་ནས་ཡོང་བའི་རྡོ་གི་སྟ་རེ་དེ་འདི་ང་ཚོ་ཧ་ཅང་གི་ང་ཚོ་མཚན་མཚན་རང་གི་ལྡན་པ་གི་དེ་ནི་ཨ་སེ་ནིང་དུས་རབས་ཀྱི་དེ་འདྲ་གི་གནའ་ཤུལ་ཅིག་རེད་ཟེར། དེ་ནི་འདིའི་གནའ་ཤུལ་དེ་ལ་གནའ་རྫས་ཧ་ཅང་མང་བ་དང་། དེ་ནི་སྣང་རུང་རྣམ་པ་དེ་གྲ་འགྲིག་པ། དེ་ནི་ལག་རྩལ་དེ་སྤུས་ཚད་བཟང་བའི་གི་དེ་འདྲ་གི་རྡོ་གི་སྟ་རེ་ཅིག་རེད་ཟེར། དེ་ནི་ད་ལྟ་འདི་མཚོ་འཕགས་དང་ཆེས་མཐོ་ས་སྨི་3000་ཡན་ཆོད་ཀྱི་ཐོག་ནས་དེ་ནི་རྙེད་པའི་གི་ཨ་སེ་ནི་གི་ལག་རྩལ་གི་ལས་དགོས་པ་གི་ད་འདི་གི་རྡོ་གི་སྟ་རེ་གཅིག་པུ་དེ་རེད་ཟེར། ད་ཨ་སེ་ནི་འདི་གི་ནང་ཐ་སྙད་ཀྱི་ཨ་སེ་ནི་ཟེར་དགོས་པའི་གི་རྒྱུ་མཚན་དེ་ཅི་རེད་ཟེར་ན། ད་ཡང་ངོ་སྤྲོད་བསྡུས་པ་ཅིག་བྱེད་དགོས་ས་རེད། ཨ་སེ་ནི་ཟེར་གྱི་དེ་ནི་ད་རྡོ་ཆས་རྙིང་པའི་རིག་གནས་ཀྱི་དེ་ག་འདྲ་གི་དུས་རིམ་ཅིག་གི་མིང་རེད། དེ་ནི་ད་བར་དུ་འདི་ལོ་ཁྲི་1700་ནས་ལོ་ཁྲི་20་གི་བར་དུ་བྱུང་བའི་གི་ད་དེ་གི་རྡོ་ཆས་རྙིང་པའི་གི་འདི་ན་གི་རྡོ་གི་སྟ་རེ་དེ་ལ་ངོས་འཛིན་གི་འདུག། དེ་ནས་མིང་དེ་ཅི་འདྲ་ཅིག་ཨ་སེ་ནི་ཟེར་དགོས་ཀྱི་མིང་ད་རྒྱུ་མཚན་དེ་མིང་དེ་ཅི་འདྲ་བྱུང་བ་རེད་ཟེར་ན། དེ་ནི་ཐོག་མ་རྙེད་ས་དེ་ད་ལྟ་ང་ཚོ་ཧྥ་གོ་གི་ཧྥ་གོ་རྒྱལ་ཁབ་ཀྱི་དེ་ནི་ཡ་མེན་གྲོང་ཁུལ་གྱི་སེན་ཨ་སེ་ཝར་ཟེར་མཁན་གྱི་དེ་འདྲ་གི་ས་ཆ་གི་རྙེད་ནས། དེ་ནི་ཁོ་རང་གི་དེ་ནི་རིག་དངོས་ཀྱི་མིང་དེ་འདི་ནི་ཨ་སེ་ནིན་ཟེར་འདོགས་དགོས་པ་ཅིག་རེད། དེ་ནི་ཨ་སེ་ནིན་ཟེར་བ་གི་དེ་ནི་ལག་རྩལ་ཟེར་ན་དེ་གི་རིག་གནས་དེ་འདི་གལ་ཆེ་བའི་རྒྱུ་མཚན་ཅི་རེད། དེ་དཔེ་མཚོན། རྡོ་ཆས་གཉིས་པ་གི་ད་དཔེ་མཚོན་ལྟ་བུ་གལ་ཆེ་བ་ཆེ་ལུགས་ཀྱི་རྒྱུ་མཚན་དེ་ཅི་རེད་ཟེར་ན། ཨ་སེ་ནི་གི་ལག་རྩལ་གི་ད་ཁོ་རང་གི་མ་ལག་འདྲ་དེ་ད་གཙོ་བོ་དེ་རྡོ་གི་སྟ་རེ་དེ་རེད་འདུག་དེ་རྡོ་སྟ་རེ་དེ་ལས་སྟངས་ཡིན་ན་ཅུང་སྲ་མོ་སྲ་མོ་ཡིན་མཁན། དེ་ནས་རྡོ་གི་སྟ་རེ་དེ་འདི་རྡོ་གཅིག་ལ་ཕྱོགས་གཉིས་ཀྱི་ངོས་དེ་འདི་ཅི་ཟེར་དགོས་རེད་གོ། ཧ་ལམ་གི་ང་ཚོ་གི་ཅིག་ཡ་མདའ་མགོ་འདྲ་མདུང་མགོ་འདྲ་དེ་བརྒྱུད་པ་ཕྱོགས་གཉིས་ནས་ཅི་ཟེར་དགོས་རེད་གོ། ཕར་ཚུར་དེ་ཡང་ཧ་ལམ་འདྲ་མཉམ་པོ་ཅིག་ཡིན་པ། དེ་ནས་ཕྱོགས་གཉིས་ནས་ཡར་བརྡར་རེད་དུ་ཐོག་དེ་ཡར་རྩེ་རྣོན་པོ་ཅིག་གི་ད་དེ་འདྲ་གི་གཙོ་ཆེ་ཁོ་རང་གི་རྡོ་གི་སྟ་རེ་དེ་འདྲ་ཅིག་ང་ཚོ་གི་ཅིག་མཛེས་བཟོ་གི་རྣམ་པ་ཡོད་པ་དེ་སྐབས་དེ་སུ་ལ་མཛེས་བཟོ་གི་ལྟ་བ་དེ་ཡོད་པ་ད་དེ་འདྲ་ཅིག་རེད་ཟེར། དེ་ནས་ཕྱོགས་གཞན་ཞིག་དེ་འདྲ་གི་ཤིང་ཆེ་ཞིང་ཅུང་མཐུག་པོ་དེ་འདྲ་གི་རྣམ་པ་ཅིག་རེད་འདུག་ཨ་སེ་ནི་ཟེར་མཁན་གི་རྡོ་གི་སྟ་རེ་དེ་འདི་ནི་གཙོ་བོ་མི་ཞིག་རིགས་ཀྱི་ཅི་ཟེར་དགོས་རེད་གོ། ང་ཚོ་གི་པ་ཡན་ཟེར་ན་འདྲ། ང་ཚོ་ལག་ཤེས་ཟེར་ན་འདྲ། ང་ཚོ་དེ་གི་འཇོན་ཐང་ཟེར་ན་འདྲ། ད་དེ་ལ་སོགས་པ་དང་ང་ཚོ་གི་ཅིག་མཛེས་ཆོས་ཀྱི་ལྟ་བ་ད་ཡོད་དེ་ཡོད་མེད་ཅིག་ལ་ཐུག་འདུག་ཟེར། དེ་ནི་མི་ཞིག་རིགས་ཀྱི་ང་ཚོ་མི་ཞིག་རིགས་འདི་ད་ཐོག་མ་འདི་ཡར་ལོངས་ཤེས་ལ་མ་རེད་པ། ང་ཚོ་གོ་བ་ནས་དེ་ནི་ཡར་ལོངས་སུ་གི་དེ་གི་འཕེལ་རྒྱས་ཁྲོད་ཀྱི་དེ་ནི། དེ་ལག་ཆས་བཟོ་བའི་གི་ལག་རྩལ་གི་ཚད་མཐོ་ཤོས་འདྲ་དེ་ད་ཨ་སེ་ནི་ཟེར་མཁན་ལག་རྩལ་དེ་རེད་འདུག་ཟེར། འོ་དེ་ནས་མདའ་མ་གི་འཕེན་རོགས་ནས་དེ་ནས་ཨ་སེ་ལིན་གི་རྡོ་གི་སྟ་རེ་དེ་རྙེད་པ་དེ་འདི་ནི་ཧ་ཅང་གི་གལ་ཆེན་པོ་ཅིག་རེད་ཟེར། ད་གལ་ཆེ་བའི་གི་རྒྱུ་མཚན་དེ་ཅི་རེད་ཟེར་ན། དེ་ནས་ཆེད་མཁས་པ་རྣམ་པ་གི་བཤད་ན། དེ་འདི་ནི་ང་ཚོ་ཀྲུང་གོ་དང་ཨེ་ཤ་ཡ་ནས་དེ་ན་ཨ་སེ་ལིན་གི་ལག་རྩལ་ཡོད་མེད་ལ་ད་སྔན་ཆད་ལ་རྩོད་པ་ཆེན་པོ་ཡོད་རེད་ཟེར། དེ་ནི་སྤྱིར་བཏང་སྔ་མ་ང་ཚོ་ཀྲུང་གོ་གི་ས་ཆ་མང་པོ་ཅིག་འདི་ཁྲམ་པའི་ས་ཟེར་མཁན་འདྲ་འདྲ་དེ་ད་འདི་ཚོ་གི་ས་ཆ་མང་པོ་ཅིག་ཨ་སེ་ལིན་གི་ལག་རྩལ་དང་ད་འདྲ་བ་གི་དེ་འདྲ་གི་རྡོ་གི་སྟ་རེ་དེ་ཁ་ཤས་རྙེད་ཡོད་རེད་ཟེར། རེད་ཀྱང་ང་ཚོ་ཀྱིས་ད་ཁྱོན་ཡོངས་ནས་ཕྱོགས་གང་ཐད་ལ་གི་ད་རྙེད་རྒྱུ་དེ་ལ་ད་རུང་གི་འཛམ་གླིང་གི་མཁས་པ་རྣམས་ཀྱི་དེ་འདྲ་གི་ཁས་ལེན་ཆེན་པོ་བྱེད་སྲོལ་ཡོད་མ་རེད་ཟེར། དེ་ནི་ང་ཚོ་ད་རེས་འདབ་པ་རྫོང་ནས་རྙེད་པའི་གི་རྡོ་གི་སྟ་རེ་དེ་ང་ཚོ་དཔེ་མཚོན་ཅན་གི་དེ་ནི་རྡོ་གི་སྟ་རེ་ཅིག་ཡིན་དུས་དེ་ནི་དེ་ལ་གི་ད་དོན་སྙིང་ཆེན་པོ་གཉིས་འདུག་ཟེར། གཅིག་ནི་ང་ཚོ་སྟོང་ཆ་སྐོང་འདུག་ཟེར། སྤྱིར་བཏང་ལ་ད་དེ་སྔོན་ང་ཚོ་ཀྲུང་གོ་དང་ཨེ་ཤ་ཡ་གི་ས་ཆ་གི་ཕྱོགས་ལ་དེ་ནི་རྡོ་གི་ཨ་སེ་ནིན་གི་རྡོ་གི་སྟ་རེ་ཚད་ལྡན་གི་རྡོ་གི་སྟ་རེ་དེ་དེ་ནི་དེ་ཡོད་པ་གི་དེ་སྟོང་ཆ་གཅིག་རེད། གཉིས་ན་ནི་ད་དེ་འདི་ནི་ང་ཚོ་འཛམ་གླིང་གི་ཐོག་ལ་ཆེས་ས་ཁད་མཐོ་ཤོས་ཀྱི་ཐོག་ནས་རྙེད་པའི་ཨ་སེ་ནིན་གྱི་ལག་རྩལ་གྱི་རྡོ་གི་སྟ་རེ་ཡིན་པས། དེ་ནི་འཛམ་གླིང་གི་ཐོག་ནས་ཡང་དོན་སྙིང་ཧ་ཅང་པོ་གལ་ཆེན་པོ་ཅིག་འདུག་ཟེར། དེ་ནི་སྤྱིར་བཏང་རྡོ་གི་སྟ་རེ་དེ་འདི་གལ་ཆེ་ཚུལ་དེ་ཅི་འདྲ་ཅིག་རེད་ཟེར་ན། རྡོ་གི་སྟ་རེ་དེ་ནི་ང་ཚོ་མི་ལོ་150་དེ་ནི་ཡན་གྱི་མི་གི་རིགས་ཀྱི་བཟོ་ཤེས་པའི་རྡོ་ཆས་དེ་འདྲ་ཅིག་ཡིན་པ་དེ་མཚོན་ཡོད་ལེ་རེད། མདའ་པར་གྱི་དེ་འདྲ་ཅིག་ན་ཕལ་ཆེར་ད་ལྟ་ལག་རྩལ་དེ་འདི་ལོ་13་ནས་ད་20་བར་ལམ་ལ་ལག་རྩལ་ཅིག་འདུག་ཟེར། དེ་བྱེད་དུས་ད་ལ་ང་ཚོ་ལག་ཤེས་རྐྱང་པ་གི་ཐོག་བྱེད་དགོས་ན་ད་ང་ཚོ་མཚོ་བོད་མཐོ་སྒང་ཐོག་ནས་ལག་རྩལ་དེ་བྱུང་ནས་ཀྱང་ད་མི་ལོ་ ཁྲི་13་དང་ཉེ་ཁོ་བར་ལམ་རེད་འགྲོ་དུས་ད་ན་ལེ། དེ་ནི་མི་ཡི་རིགས་ཀྱི་དེ་ནི་ལོ་རྒྱུས་དེ་ད་དེ་ལས་ཀྱང་རིང་དགོས་པ་ཅིག་རེད། དེ་ནི་ད་རུང་གལ་ཆེན་པོ་གི་གནད་དོན་གཅིག་ཅན་གི་ཟེར་ན། སྔོན་ཆད་དེ་དུས་རབས་ད་20་པ་གི་ལོ་རབས་40་པ་འདྲ་ཅིག་ལ། དེ་ནི་ཨ་རི་གི་ཧ་ཧྥུ་སློབ་ཆེན་གི་དེ་ནི་ཞིབ་འཇུག་པ་སྐད་གྲགས་ཆེན་པོ་ཅིག་ལ། མོ་ཝེ་སི་ཟེར་མཁན་ཅིག་ཡོད་རེད་ཟེར། ཁོ་གི་དེ་ནི་རྡོ་ཆས་གཉིས་པ་གི་དུས་རབས་ཀྱི་ད་བྱུང་ས་གི་ཁོ་གི་མཚམས་ཐིག་ལམ་ཐིག་དེ་འདྲ་ཅིག་བཞག་ཡོད་རེད་ཟེར། དེ་ཁོ་གི་ལྟ་བ་དེ་ཅི་རེད་ཟེར་ན། ད་ང་ཚོ་གི་དེ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ད་ཨར་སེ་ནིག་གི་ལག་རྩལ་དེ་ཡོད་རེད་ཟེར། དེ་ཡོད་པའི་དབང་གིས་དེ་ཚོ་དེ་ཅུང་མི་གི་རིགས་ཀྱི་ཤེས་ཡོན་དར་ས། ཤེས་ཡོན་དེ་ལག་རྩལ་དེ་སྔོན་ཐོན་ཅུང་གི་ཡིན་གི་ས་ཆ་ཅིག་རེད་ཟེར་ནས་ལམ་ཐིག་ཅིག་བཞག་དེ་གི་འོག་དེ་འདི་ང་ཚོ་ཀྲུང་གོ་ལ་སོགས་པ། དེ་ནི་ང་ཚོ་ཨེ་ཤ་ཡ་གི་ད་ཤར་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་ནང་དེ་ན་ལ་དེའི་ལག་རྩལ་དེ་ཡོད་ལེ་མ་རེད་ཟེར་ན་མ་ཅུང་མཐོང་ཆེན་མཐོང་ཆུང་འདྲ་ཅིག་བྱས་ནས་ཁོ་རང་གི་དེ་མཚམས་ཐིག་ཅིག་བཞག་ཡོད་ལེ་རེད་ཟེར། དེ་ནི་ད་རེས་ང་ཚོ་མཚོ་བོད་མཐོ་སྒང་ཐོག་ནས་དེ་ནི་ཨར་སེ་ནིག་གི་རྡོ་གི་སྟ་རེ་དེ་རྙེད་ཡོང་རེད། ད་ན་དེ་ནི་ཁོ་རང་གི་མཚམས་ཐིག་དེ་ཡང་དུ་གསར་པ་བརྒྱབ་དགོས་པ་ཅིག་ད་དེ་འདྲ་ཅིག་རེད་འདུག་དེ་ནི་དེ་མ་ཡིན་པ་གི་ད་ད་རུང་རྡོ་ཆས་གསར་མ་གི་སྐོར་གི་ཡང་ང་ཚོ་མཚོ་བོད་མཐོ་སྒང་ལ་མང་པོ་ཅིག་ཡོད་ས་རེད། ད་དེ་དཔེ་མཚོན་འདྲ་བཤད་དགོས་ད་དཔེར་ན་མཁར་རོ་དེ་ད་ཡོངས་གྲགས་གི་རེད། མཁར་རོ་ནས་ང་ཚོ་མཁར་རོ་གི་དེ་གནའ་ཤུལ་དེ་ཡོད་ས་དེ་ད་ཆབ་མདོ་ནས་ཕལ་ཆེར་ལེ་བར་12་ཀྱི་མཚམས་དེ་འདྲ་ཅིག་ཡོད་ཟིན་གི། དེ་ནི་དེ་མ་ཡིན་པ་གི་ང་ཚོ་ད་བྲག་མགོ་གི་ང་ཚོ་འདི་གི་ཁ་ས་མཚོ་འདི་གཡས་གཡོན་གི་ཕྱོགས་ལ་དེ་ནི་ཡང་རྡོ་གི་དུ་སྒམ་དེ་འདྲ་ཧ་ཅང་མང་པོ་མང་པོ་ཅིག་རྙེད་འདུག་དེ་ཕལ་ཆེར་རྙེད་པའི་དུས་ཚོད་འདྲ་ཅིག་ན་1984་ལོ་དེ་ཀ་ཀོ་དེ་ན་ནི་སྔ་རྗེས་ལ་ད་ཐེངས་མང་པོ་ཅིག་རེད། དེ་ལས་ང་ཚོ་ད་ལྟ་ད་སི་ཁྲོན་གི་ཕྱོགས་ནས་ཡིན་ན་ད་དུ་སྒམ་དེ་འདི་ཧ་ཅང་མང་ཤོས་ཀྱི་ས་ཆ་ཅིག་དེ་འདྲ་ཅིག་རེད་འདུག་མཁར་རོ་འདྲ་ཅིག་ཡིན་ན། ཕལ་ཆེར་དུ་སྒམ་དེ་འདི་200་300་ལྷག་དེ་འདྲ་ཅིག་འདུག་དེ་ནི་མཚོ་དྲུག་ཙམ་ཅིག་ནས་དེ་འདྲ་རྙེད་འདུག་དེ་ནི་དེ་གི་རྙེད་དེ་གི་ང་ཚོ་གི་དུ་སྒམ་ནང་ནས་འོང་གི་ལྕགས་ཤ་དེ་ཚོ་གི་ལོ་ཚོད་འདྲ་ཅིག་ན་ད་ཁྲི་ལོ་འདི་འདི་ཧ་ལམ་3000་ཡན་ཡན་ལ་ད་བཤད་ཐུབ་གི་འདུག་དེ་ནི་དེ་གི་ཁོ་ཚོ་གི་ནང་དོན་འདྲ་ཅིག་ཡིན་ན་འོ་གཙོ་བོ་ད། འདི་གི་རྡོ་ཆས་སྐོར་འདྲ་འདྲ་འདུག་ད་དེ་མ་ཡིན་པ་འདི་དུས་སྐབས་ནང་དུ་ན་ལ་ང་ཚོ་ད་ལྕགས་རིགས་འདྲ་འདྲ་དང་ཟངས་རིགས་འདྲ་འདྲ་དང་དེ་ནི་རུས་པ་གི་རིགས་འདྲ་འདྲ་དང་དེ་ནི་དེ་མ་ཡིན་པ་གི་ཅིག་རིན་པོ་ཆེ་གི་རིགས་འདྲ་འདྲ་ད་ཚོ་དེ་ཚོ་མང་པོ་ཡོད་ས་རེད། དེ་ནི་མདོ་ལ་འོག་ལ་འདི་ན་ལ་པར་ཁ་ཤས་ཅིག་ཡོད། འདི་ཚོ་ཚང་མ་དེ་འདི་གི་བྲག་མགོ་ནས་ཡོང་བའི་གི་དེ་ནི་དུ་སྒམ་ནང་ནས་ཡོང་བའི་གི་ལྕགས་ཤ་རེད། དང་པོ་འདི་ང་ཚོ་གི་འདི་གི་རྫ་མ་རེད། དེ་ནི་འདི་གི་ཕྱོགས་གི་འདི་ང་ཚོ་ད་ལ་རུས་པ་གི་ལས་གོ་གི་ལྕགས་ཤ། དེ་ནི་ད་རུང་ཅིག་ལྕགས་རིགས་ཟངས་རིགས་ཀྱི་ལས་གོ་བ་ད་འདི་འདྲ་མང་པོ་མང་པོ་ཅིག་འདུག་དེ་ནི་དེ་མ་ཡིན་པ་གི་ད་ཚོ་ང་ཚོ་གི་རྔ་བ་གི་འབར་ཁམས་འདྲ་དང་དེ་ནི་རྒྱལ་རོང་གི་སྤྲོ་ཐང་ཟེར་བ་ད་ལས་དེ་ལ་སོགས་པ་ནས་ད་རུང་ང་ཚོ་རྡོ་ཆས་གསར་པ་དུས་རབས་ཀྱི་དེ་འདྲ་གི་ལྕགས་ཤ་མང་པོ་མང་པོ་ཅིག་བུད་འདུག་ད་མདོ་ཚུར་བསྡུ་དགོས་ན་ནི། མཚོ་བོད་མཐོ་སྒང་ཐོག་ནས་དེ་ནི་རྡོ་ཆས་གསར་རྙིང་གི་དེ་ནི་འདི་འདྲ་གི་དངོས་པོ་མང་པོ་ཅིག་བུད་རྒྱུ་དེ་འདི་གི་ད་ཅི་འདྲ་ཅིག་དོན་སྙིང་དེ་བསྟན་གི་ཡོད་རེད་ཟེར་ན། དེ་ནི་མཚོ་བོད་མཐོ་སྒང་ཐོག་དེ་ན་ལ་མིའི་རིགས་དེ་འདི་ད་ལོ་མང་པོ་ཅིག་སྔོན་ནས་ཡོད་པ་དང་། དེ་ནི་ལག་ཤེས་ཀྱི་ཆུ་ཚད་འདྲ་དང་ཧ་ཅང་ཚད་མཐོན་པོ་ཅིག་སླེབས་ཡོད་པ་གི་དེ་ནི་བདེན་དཔང་དེ་བྱེད་ཐུབ་སུ་ཡོད་ལེ་རེད། བཀྲ་ཤིས་བདེ་ལེགས། དེ་ནི་གནའ་རྫས་རྟོག་ཞིབ་ཐད་ནས་ཀྱང་དེ་ནི་གྲུབ་འབྲས་ཆེན་པོ་ཐོབ་ཡོད་ལེ་རེད། ལྷག་པར་དུ་མཚོ་བོད་མཐོ་སྒང་གི་ཐོག་ནས་དེ་ནི་གསར་དུ་རྙེད་པའི་གནའ་རྫས་དང་གནའ་ཤུལ་མང་དག་ཅིག་བྱུང་ནས། དེ་ནི་ང་ཚོ་